ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་ཀེ་རེན་གཉིས་བར་ལ་ཕན་ཚུན་ད་འཕུར་གྲུ་གི་དྲག་རྒོལ་ཆེ་ཤོས་བྱེད་རེས་ཤིག་ཨ་སེ་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་ཐོན་ཡོད་པ་ཆགས་འདུག་དེ་ཙམ་པ་གནད་དོན་དེ་ལ་འདིར་ཐོག་ལ་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན། ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་བར་ལ་འཕུར་གྲུ་གི་དྲག་རྒོལ་ཆེ་ཤོས་དང་གསར་ཤོས་ཟེར་ན་མ་གཏོགས་གང་ལྟར་དེ་འདྲ་བྱེད་རེས་ཤིག་ཡོད་པའི་གནས་ཚུལ་ཐོན་ཐུབ་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དང་པོ་དེ་ཨ་ནི་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་བྱས་པའི་དེ་དང་འབྲེལ་བའི་ཐོག་ནས་ང་ཚོ་རྒྱུས་ལོན་ཞིག་བྱས་པ་ཡིན་ན། ད་ར་ཤི་ཡ་གིས་འཕུར་གྲུ་གྲངས་ཀ་ད་ལྟ་ངེས་ཅན་ག་ཚོད་ཡིན་མིན་མི་འདུག་སྟེ། ཡིན་པ་ཡིན་ནའི་བཤད་སྲོལ་བྱས་པ་ཡིན་ན་ཧ་ཅང་གི་མང་བའི་གི་འཕུར་གྲུ་རྐྱང་པ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཞིག་རེད་འདུག་དེ་ཡིན་ཙང་མ་ད་རེས་ཀྱི་བྱེད་ས་དེ་འདྲ་ཡིན་ན་ཨ་ནི་ཡུ་ཀེ་རེན་གྱི་ས་ཆ་ཌེ་ནི་པྲོ་ལབ་ཡ་ས་ཆ་འདིའི་ནང་ལོགས་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་ད་ལྟ་མི་བསད་ཡོད་པའི་གི་གནས་ཚུལ་མི་འདུག་སྟེ། མི་10ལྷག་ཙམ་ཅིག་རྨས་པ་དང་མཉམ་དུ་ཁང་པ་དང་ད་དེ་འདྲ་གི་ནུས་ཤུགས་ཚན་པ་དེ་འདྲ་མང་པོ་ཞེ་དྲག་ཅིག་ཨ་ནི་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་གཏོར་རྒོལ་འདི་འདྲ་ཡིན་ན་ད་སུའི་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལབ་ཡ་འདིའི་ནང་ལོགས་ལ་ཨ་མི་རི་ཀ་དང་ཡུ་ཀེ་རེན་གྱི་སྐུ་ཚབ་གཙོས་པའི་གི་ཨ་ནི་ཡུ་རོབ་ཀྱི་འགོ་ཁྲིད་མང་པོ་ཕ་ནང་ལ་ལྷན་འཛོམས་ཛ་དྲག་གི་ལྷན་འཛོམས་ཀྱི་ཐོག་ནས་ར་ཤི་ཡ་དང་ཡུ་ཀེ་རེན་གཉིས་བར་ལ་ད་ཅིག་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་ཆེད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་མཉམ་དུ་བཞག་ཚུལ་བྱས་པའི་གི་གྲོས་འཆར་འདི་གི་ཐོག་ལ་བགྲོ་གླེང་བྱེད་རྒྱུ་འདིའི་ཚོགས་འདུ་འཚོགས་ནས་ཆུ་ཚོད་ཁ་ཤས་ཀྱི་རྗེས་ཙམ་ལ་ཨ་ནི་ར་ཤི་ཡ་གིས་འཕུར་གྲུ་གི་དྲག་རྒོལ་ཆེན་པོ་འདི་ཡུ་ཀེ་རེན་གྱི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་ད་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་འཕུར་གྲུ་གི་དྲག་རྒོལ་བྱེད་རྒྱུ་གནས་ཚུལ་འདི་འདྲ་འདི་གི་ཐོག་ལ་ང་ཚོ་མཉམ་དུ་ཅིག་བལྟས་པ་ཡིན་ན། ད་ད་རེས་ཨ་ནི་ཀྱི་ཡུ་ཀེ་རེན་གྱི་ཡིན་ན་དེ་ལ་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་ཡོད་པ་དང་། དེ་ཡང་ཡིན་ན་གཙོ་བོ་འཕུར་གྲུ་རྐྱང་པ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་ད་རེས་ཀྱི་ཨ་ནི་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་ཨ་ནི་ཀྱི་ཡུ་ཀེ་རེན་གྱི་འཕུར་གྲུ་75ལྷག་ཙམ་ཅིག་མ་ན་ད་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ནུས་མེད་གཏོང་ཐུབ་ཟེར་ན་མི་འདུག་འགོག་སྲུང་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཞིག་བསྡད་པ་ཆགས་བསྡད་ཤག་དེ་ལྟ་བ་ཡིན་ན་ཨ་ནི་ཀྱི་ཡུ་ཀེ་རེན་གྱི་འཕུར་གྲུ་གྲངས་ཀ་ཧ་ཅང་མང་པོ་ཅིག་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཤེས་རྟོགས་བྱེད་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ད་རེས་ཡུ་ཀེ་རེན་གྱི་ཨ་ནི་དྲག་རྒོལ་བྱེད་ས་དེ་གཙོ་བོ་ཨ་ནི་ར་ཤི་ཡ་གི་ག་ནང་ལ་བརྒྱབ་འདུག་ཟེར་དུས་ཙམ་པ་ཁོ་རང་ཚོ་གི་ད་ནུས་ཤུགས་ཀྱི་དམིགས་བསལ་གྱི་ས་ཚིགས། ས་ཚིགས་དེ་གི་མིང་ལ་ཤ་ཏུ་ར་ཟེར་ཡ་ཅིག་འདུག་ཤ་ཏུ་ར་པ་ཝར་པ་ལན་ཊི་ལབ་ཡ་དེ་འདྲ་ཅིག་ཁོ་རང་ཚོ་གི་དམིགས་བསལ་གྱི་ནུས་ཤུགས་ཚན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། ཚན་པ་མ་རེད་གོ་ས་ཚིགས། དེ་ཡིན་ཙམ་པ་ད་དེ་ནང་ལ་གཙོ་བོ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་ཨ་ནི་དེ་ནང་ལ་བརྒྱབ་ནས་བཤད་སྲོལ་བྱས་པ་ཡིན་ན་ད་དེའི་གི་ཉེ་འཁོར་ལ་ཡོད་པའི་གི་ཅི་ཟེར་དགོས་མེད་དོན་དག་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཀྱི་འབར་མདེལ་གྱི་གས་ཐོག་དེ་འདྲ་དང་མེ་ལྕེ་འབར་རྒྱུ་དེ་དེའི་གི་ས་ཆ་ལ་ས་ཆ་མི་འདྲ་བ་ཁག་ལྔ་ཙམ་ལ་བྱུང་ཡོད་པ་དང་། དེ་ཡང་ཨ་ནི་ཀྱི་ལེ་བར་མང་པོ་གི་རྒྱང་ཐག་ནས་མཐོང་ཐུབ་ཡག་གི་དེ་འདྲ་གི་མེ་ལྕེ་ཙམ་པོ་ཆེན་པོ་འབར་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་ཤག་དེ་ཡིན་ཙམ་པ་དེ་ལ་ལྟ་བ་ཡིན་ན་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ས་ཆ་འདི་འདྲ་ཡིན་ན་ནུས་ཤུགས་ཀྱི་ས་ཚིགས་འདི་ག་པར་ཆགས་འདུག་ཟེར་ཙམ་པ་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ཟེར་ཡ་འདི་གི་ས་ཁོངས་ཡིན་པ་གང་ཞིག་ལ་འདི་གི་ཤར་ངོས་ལ་ཨ་ནི་ཀྱི་རྒྱལ་ས་ནས་བརྩིས་པ་ཡིན་ན་ཤར་ངོས་ལ་སྤྱི་ལེ་120མཚམས་ལ་ཡོད་པའི་གི་ཆགས་ཡོད་པའི་གི་དེ་འདྲ་གི་ནུས་ཤུགས་ཀྱི་ཚན་པ་ཅིག་ཡིན་པ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་ཤར་ངོས་ནས་ཟེར་ཡོང་དུས་ཙམ་པ་ཁོ་རང་ཚོ་གི་རྒྱལ་ས་ནས་ལྟ་ཡོང་དུས་ཕར་ཤར་ངོས་ལ་ཟེར་དུས་ར་ཤི་ཡ་གི་རྦད་དེ་ས་ཆ་ཕར་ནང་ལོགས་ལ་ཨ་ནི་ཀྱི་ད་རེས་ཡུ་ཀེ་རེན་གྱི་འཕུར་གྲུ་གི་དྲག་རྒོལ་དེ་བྱས་ཡོད་པ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ད་ལྟ་ཤ་ཏུ་ར་ཨ་ནི་ནུས་ཤུགས་ཀྱི་ས་ཚིགས་ཟེར་ན་རེད། ནུས་ཤུགས་ཀྱི་དམིགས་བསལ་གྱི་ད་ལྟེ་གནས་འདི་འདྲ་ཡིན་ན་ཨ་ནི་ཀྱི་ར་ཤི་ཡ་གི་ཅི་ཟེར་གི་རེད་གོ་ཀྱི་ཆེས་ནུས་ཤུགས་འདོན་སྤེལ་བྱེད་མཁན་གྱི་རྙིང་ཤོས་གྲས་ཅིག་དང་། ད་ཀྱི་ཁོ་རང་ཚོ་གི་ནུས་ཤུགས་དང་དེ་བཞིན་གྱི་ད་གློག་དང་དེ་འདྲའི་རྦད་དེ་ཧ་ལས་པ་གི་མི་འབོར་གྲངས་ཀ་མང་པོ་ཅིག་ལ་དེའི་གི་ཨ་ནི་ཀྱི་དམིགས་བསལ་གྱི་མཐུན་རྐྱེན་བཞག་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་ཀྱི་ར་ཤི་ཡ་གི་ལོ་རྒྱུས་ནས་བལྟས་པ་ཡིན་ན་ཀྱི་ནུས་ཤུགས་དང་དེ་འདྲ་འདོན་སྤེལ་བྱེད་མཁན་གྱི་ཆེས་རྙིང་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་། འདིའི་གི་ཤུགས་ཚད་ཟེར་ཡ་ཅིག་ཡོད་རེད་པ། ཁོ་གི་ད་ནུས་ཤུགས་སྤེལ་ཡ་གི་དེ་འདྲ་གི་ཡིན་དུས་ད་ཀྱི་ཨང་རྩིས་ཀྱི་ཐོག་ནས་གྲངས་ཀ་བརྩི་རྒྱུ་དེ་འདྲ་ཡོད་རེད་པ། དེ་ཡིན་ཙང་ད་ལྟ་གི་འདི་གི་གློག་གི་དེ་ཚོ་གི་གྲངས་ཀ་གཏོང་དུས་ང་ཚོ་གི་མེ་ག་ཝ་ཊི་ལབ་ནས་དེ་ཚོ་གི་ཝ་ཊི་གི་ཐོག་ལ་འགྲོ་དགོས་དུས་ཨ་ནི་ཀྱི་འདིའི་གི་ད་ལྟ་གི་ནུས་ཤུགས་དེ་ལ་ཅི་ཟེར་གི་རེད་གོ་ཀྱི་ནུས་པ་ལ་ག་ཚད་འདུག་ཟེར་དུས་ཙམ་པ་ཨ་ནི་ཀྱི་མེ་ག་ཝ་ཊི་ལབ་ཡ་དེ་འདྲ་1500ཙམ་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་རྒྱུན་ལྡན་གྱི་ཐོག་ནས་བཤད་པ་ཡིན་ན་1500གི་མེ་ག་ཝ་ཊི་ལབ་ཡ་འདི་འདྲ་ཡིན་ན་ཧ་ལས་པ་ག་ལས་པ་གི་ནུས་ཤུགས་ཆེན་པོ་ཡོད་མཁན་གྱི་གྲས་ལ་བརྩི་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཀྱི་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ནུས་ཤུགས་འདོན་སྤེལ་གྱི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་ཞིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ ཆགས་བསྡད་པ་དང་། ད་དེ་གི་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་མ་ཟད་པའི་གི་དེ་གི་ཉེ་འཁོར་ལ་ཡོད་པའི་གི་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་གནམ་ཐང་ཛུ་ཁོབ་སི་ཀི་ལབ་ཡ་ཅིག་ཡོད་ས་རེད། དེ་ཡི་གནས་སྐབས་རིང་ལ་སྒོ་འབྱེད་ཀྱི་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་ལ་འདི་གཉིས་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་དུ་གི་འཕུར་གྲུ་གི་དྲག་རྒོལ་ཕན་ཚུན་བྱེད་རེས་བྱེད་པའི་གི་ཆེས་གསར་ཤོས་ཅིག་དང་། ལྷག་པར་དུ་ཨ་ནི་ར་ཤི་ཡ་གི་ཡུ་ཁུ་རེན་གི་ནུས་ཤུགས་ཀྱི་དམིགས་བསལ་གྱི་ལྟེ་གནས་ཀྱི་ཐོག་ལ་དྲག་རྒོལ་བྱེད་མཁན་གྱི་ད་ཉི་མ་མང་པོ་གི་རིང་ལ་རྗེས་ལ་ཟེར་དགོས་རེད་བ། ཆེས་ཐོག་མ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཁོང་གཉིས་བར་དུ་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་ལ་ང་ཚོ་མཉམ་དུ་ལ་ཡང་ན་ལྷོ་